ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ངས་འདི་ནས་མར་སྤྱོད་འཇུག་ཁ་སང་ལེའུ་གཉིས་པ་གི་ཁྲིད་མཚམས་དེ་ནས་མར་ཞུ་ཡ་ཡིན། ད་ཁ་སང་ང་ཚོ་ལེའུ་གཉིས་པ་ནང་ལོགས་ལ་ཡ་ཨ་ནི་ཡན་ལག་བརྒྱད་ཡོད་པའི་ནང་ནས་ཨ་ནི་མཆོད་པ་ཕུལ་བ་བྱས། དེ་ནས་ཕྱག་འཚལ་བ་བྱས། དེ་ནས་སྐྱབས་འགྲོ། དེ་གསུམ་དེ་ཚར་ཚར་བ་འདྲ་བོ་ཅིག་རེད། ད་དེ་རིང་འདི་ནས་མར་བཤད་ཡ་དེ་ཨ་ནི་སྡིག་པ་བཤགས་པ་ཟེར་ཡ་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་སྡིག་པ་བཤགས་པ་ཟེར་ཡ་དེ་ལ་སྡིག་པ་བཤགས་པའི་ད་སྤྱོད་འཇུག་གི་ཚིག་དེ་ག་རེ་ཞུ་བ་ཡིན་ན། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཞེས་ནས་གསུངས་པ་རེད། བྱས་ཙང་ད་སྡིག་པ་བཤགས་པ་ཟེར་དེ་ཁ་ཐུག་ལ་ཡ་ང་ཚོ་སྤྱིར་བཏང་གི་སྡིག་པ་ཟེར་དེ་ནི་ཅིག་བཀའ་གདམས་པའི་བླ་མ་གོང་མ་རྣམས་ཀྱི་ད་གསུང་རྒྱུན་ལ་ཡ་ག་རེ་ཡོད་རེད་ཞུ་བ་ཡིན་ན། སྡིག་པ་ཟེར་དེ་ལ་ཡོན་ཏན་དང་ཁྱད་ཆོས་དེ་ཁོ་དག་རྒྱུ་ཡོད་རེད། སྡིག་པ་ཟེར་དེ་དག་ཡ་ཡོད་བསྡད་པ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཅེས་གསུང་གི་ཡོད་རེད། ད་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡ་སྡིག་པ་བསགས་མྱོང་མེད་མཁན་ད་ཅི་ཡོད་མ་རེད། ད་སྡིག་པ་བསགས་མྱོང་བ་མ་ཟད་ང་ཚོ་མང་པོ་ཅིག་གིས་ད་སྡིག་པ་ད་རྒྱུན་དུ་ནས་བསགས་བསྡད་ཡོད་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ང་རང་ཚོ་སྡིག་པ་བསགས་ཀྱི་ཡོད་པ་ཡིན་ན་ཡང་སྡིག་པ་བཤགས་སྡོམ་བྱེད་ཡ་ལ་ཡ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་འོ་དེ་ཞུ་འདོད་འདྲ་བྱུང་སོང་། ཨ་ནི་ད་ག་ཟེར་བ་རེད་ད། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱི་ནས་བག་དང་ལྡན་པར་གྱུར་དེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བ་སོགས་བྲལ་མཐོང་ལྡན་བདེ་བྱེད་ཞི། ཞེས་ནས་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་གསུངས་པ་ནང་བཞིན་རེད། ཨ་ནི་སྔོན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་ཡ། ཨ་ནི་ག་ཟེར་བ་རེད། སྐྱེ་བོ་ཁ་ཤས་ཨ་ནི་ཅིག་སྡིག་པ་སྟོབས་ཆེན་པོ་དེ་འདྲ་བསགས། འདི་ཅིག་ག་ལབ་པ་རེད། ག་ལབ་བག་མེད་པའི་དབང་གིས་ད་འདོད་ཆགས་དང་ཁོང་ཁྲོ་དང་ཨ་ནི་གཏི་མུག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་གཞན་དབང་དུ་སོང་བག་མེད་ཆགས། ཨ་ནི་སྡིག་པ་སྟོབས་ཆེན་པོ་དེ་འདྲ་མང་པོ་བསགས། ཨ་ནི་ཕྱིས་སུ་ཨ་ནི་བག་དང་ལྡན་པ་ཆགས་བྱས། སངས་རྒྱས་བཅོམ་ལྡན་འདས་མཇལ་བྱས། དགེ་བའི་བཤེས་གཉེན་བཟང་པོ་ཅིག་འཕྲད་བྱས། ཨ་ནི་བག་དང་ལྡན་པ་ཆགས་ནས་ཨ་ནི་ག་ལབ་པ་རེད། དགེ་བ་སྒྲུབ་ཡ་ལ་འབད་བརྩོན་བྱས། ད་འདུག་སེ་བྱས་ནས་ཨ་ནི་སྡིག་པ་དག་པ་དེ་གི་དེ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་པ་རེད། ད་དེ་སུ་སུ་རེད་ཞུ་བ་ཡིན་ན། ཨ་ནི་དགའ་བོ་ཟེར་དེ་གཅུང་དགའ་བོ་དེ་རེད། ཨ་ནི་སོར་ཕྲེང་ཟེར་དེ་སེན་མོ་ཕྲེང་བ་དེ་རེད། མཐོང་ལྡན་ཟེར་དེ་རྒྱལ་པོ་མ་སྐྱེས་དགྲ་ཟེར་དེ་རེད། བདེ་བྱེད་ཟེར་དེ་དགེ་སློང་བདེ་བྱེད་ཟེར་དེ་རེད་བ། བྱས་ཙང་ད་གཅུང་དགའ་བོ་ཟེར་དེ་འདོད་ཆགས་ཆེན་པོ་ཡོད་པའི་དབང་གིས་ད་ཉེས་པ་མང་པོ་བསགས་པ་རེད་ཅེས་གསུངས་ཡོད་རེད། ཨ་ནི་སེན་མོ་ཕྲེང་བ་ཟེར་དེ་ཁོང་ཁྲོའི་གི་གཞན་དབང་དུ་སོང་ནས་ད་སྤྱིར་བཏང་ནས་རང་གི་བླ་མའི་གི་ཆོས་ལོག་པ་ཞིག་བསྟན། ཨ་ནི་ཁོ་རང་གི་ཁོང་ཁྲོའི་གཞན་དབང་དུ་སོང་ནས་ཨ་ནི་མི་ད་གང་ལྟར་1000 ད་མི་999བསད་པ་ཡིན་ཟེར་བ་རེད། ད་བླ་མའི་གི་མི་1000བསད་པ་ཡིན་ན་ཁྱེད་རང་ཐར་པའི་གོ་འཕང་ཐོབ་ཀྱི་རེད་ཟེར་ནས་ཆོས་ལོག་པ་ཞིག་བསྟན། ཨ་ནི་ཁོ་རང་གིས་ད་ག་ཟེར་བ་རེད། མི་999བསད། དེ་འདྲའི་གི་ད་ཉེས་པ་ཚབས་ཆེན་པོ་དེ་འདྲ་བསགས་པ་རེད་བ། མཐོང་ལྡན་དང་བདེ་བྱེད་འདྲ་བོ་ཆ་བཞག་ན། མཐོང་ལྡན་ཟེར་དེ་རྒྱལ་པོ་མ་སྐྱེས་དགྲ་རེད་བ། རྒྱལ་པོ་མ་སྐྱེས་དགྲ་གིས་ཁོ་རང་གི་ཕ་རྒྱལ་པོ་གཟུགས་ཅན་སྙིང་པོ། ད་རྒྱ་གར་གྱི་སྐད་ལ་ཞུས་པ་ཡིན་ན་བིམ་བི་སཱར་ཟེར་དེ་རེད། རྒྱལ་པོ་བིམ་བི་སཱར་ཟེར་གཟུགས་ཅན་སྙིང་པོ་ཟེར་དེ་རང་གི་ཕ་ཨ་ནི་བཀྲོངས་པ་ཡིན་ཞེས་ཟེར་གྱི་ཡོད་རེད། ཨ་ནི་དགེ་སློང་བདེ་བྱེད་དེ་རང་གི་མ་བསད་པ་ཡིན་ཞེས་གསུངས་ཡོད་རེད། ད་གང་ལྟར་གཞན་གྱི་བུད་མེད་ཅིག་མཉམ་དུ་ལ་ཡ་འབྲེལ་བ་བྱེད། ཨ་ནི་ཨ་མའི་གི་ཧ་གོ་བྱས་ད་ཁྱེད་རང་དེ་འདྲ་བྱེད་རྒྱུ་མ་རེད། ཨ་ནི་ཕ་རོལ་པོའི་བུ་མོ་དེ་ཨ་ནི་ཆང་ས་རྒྱག་ཚར་རྒྱུ་གི་ད་བུད་མེད་ཅིག་ཆགས་བསྡད་ཡོད་རེད། བཟའ་ཚང་བར་དུ་ལ་ཡ་འཛུལ་བ་ཡིན་ན་འགྲིག་གི་མ་རེད་ཟེར་ནས་ཨ་མའི་གི་དེ་འདྲའི་ད་ཅིག་ཁོ་རང་ཕ་གི་བུ་མོ་དེ་རྩ་ལ་འགྲོ་བའི་སྒང་ལ་བཀག་དུས་ཙམ་པ་ལ་ཁོ་རླུང་ལངས་བྱས་ཨ་མ་འབུད་རྒྱག་བཏང་བྱས། དེ་ཨ་མ་ཁོ་རང་དེ་འབུད་རྒྱག་བཏང་ནས་འགྲོ་བཞག་དེ་ཨ་མ་འབུད་རྒྱག་ཤུགས་ཆེན་པོ་བཏང་བཞག་དུས་ཨ་མ་མར་རིལ་བྱས་མགོ་དེ་དུ་བ་ཅིག་ལ་བརྡབས་བྱས། ཨ་ནི་ཨ་མ་ད་ ད་བསད་པ་རེད་ཅེས་གསུངས་ཡོད་རེད་བ། ད་འདི་དགེ་སློང་བདེ་བྱེད་ཀྱིས་དེ་འདྲ་བྱས་པ་རེད་གསུངས་ཡོད་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ནི་ཁོ་རང་ལྷ་སྦྱིན་མཉམ་དུ་ལ་དེབ་དཱཏ་ཟེར་བ། ལྷ་སྦྱིན་མཉམ་དུ་ལ་ཡ་ཨ་ནི་ག་ལབ་རེད། སྡིག་པའི་གྲོགས་པོ་ལྷ་སྦྱིན་མཉམ་དུ་འགྲོགས་བྱས་ཨ་ནི་རང་གི་ཕ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ནི་བསད་པ་ཡིན་ཞེས་གསུངས་ཡོད་རེད། ད་བྱས་ཙང་དེ་འདྲའི་གི་ད་ཉེས་པ་ཆེན་པོ་ཚབས་དེ་བསགས་བསྡད་རྒྱུ་ཉེས་པ་ཚབས་ཆེན་བསགས་བསྡད་རྒྱུ་གི་ཨ་ནི་གཅུང་དགའ་བོ་ཡིན་ན་འདྲ་འདུག་སེན་མོ་ཕྲེང་བ་ཡིན་ན་འདྲ་འདུག་རྒྱལ་པོ་མ་སྐྱེས་དགྲ་ཡིན་ན་འདྲ་འདུག་དགེ་སློང་བདེ་བྱེད་ལ་སོགས་པ་འདི་གའི་འདི་ཡིན་ན་ཡང་ཨ་ནི་ཅིག་ག་ལབ་རེད། ག་ལབ་སྡིག་བཤགས་འདི་འདྲ་ཡག་པོ་ཅིག་གནང་འོང་དུས་ཙམ་པ་ལ་དེ་གའི་འདི་སྡིག་པ་དག་ནས་ཕྱིས་སུ་ཨ་ནི་ཟླ་བ་སྤྲིན་པ་དང་བྲལ་བ་རྣམ་པར་མཛེས་པ་ལྟ་བུ་ཆགས་པ་རེད་ཅེས་ནས་བཤེས་སྤྲིང་ནང་གསུངས་བསྡད་རྒྱུ་དེ་རེད་བ། འོ་ད་འདི་འདྲའི་འདྲ་བ་ཞིག་བྱས་ཙང་ང་ཚོ་སྡིག་པ་ཟེར་ཡ་འདི་དག་རྒྱུ་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་སྡིག་པ་ཟེར་ཡ་འདི་བཤགས་སྡོམ་མ་བྱས་པ་ཡིན་ན་ཨ་ནི་དེ་རིང་གི་བསགས་བཞག་རྒྱུ་སྡིག་པ་འདི་ཨ་ནི་སང་ཉིན་འདི་སྒང་ལ་ཡ། སང་ཉིན་གཅིག་བསགས་འོང་དུས་འདི་སྒང་ལ་ཡར་སྤུངས་བྱས་ཁ་སང་བསགས་རྒྱུ་གི་སྡིག་པ་འདི་དེ་རིང་ཡར་སྤུངས། ཨ་ནི་འདི་གཅིག་སྒང་ལ་གཅིག་འདུག་ཡར་སྤུངས་ནས་འགྲོ་བཞག་དུས་ཙམ་པ་ལ་ཨ་ནི་སྡིག་པ་འདི་ག་དེ་ཨ་ནི་སྟོབས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་གང་ཞིག་ཨ་ནི་ནམ་ཞིག་ཅིག་ད་ཅིག་རྐྱེན་ཅིག་དང་འཕྲད་འོང་དུས་ཙམ་པ་ལ་ཨ་ནི་སྡིག་པའི་གི་འབྲས་བུ་སྨིན་བསྡད་པ་བཟོ་འདྲ་ཆགས་ཀྱི་ཡོད་ར། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་ད་སྡིག་པ་འདི་ཨ་ནི་དག་ཐབས་ག་འདྲ་བྱེད་དགོས་རེད་ཟེར་ན། ད་སྡིག་པ་ཟེར་ཡ་དག་རྒྱུ་ཡོད་རེད་པས། དག་ཐབས་ག་འདྲ་བྱེད་དགོས་རེད་པས་ལབ་ནས་ཞུ་བ་ཡིན་ན། སྡིག་པ་ཟེར་ཡ་འདི་ལ་ད་ཁྱད་ཆོས་འདི་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཁོའི་གི་ཡོན་ཏན་འདི་ལ་ཡ་དག་རྒྱུ་ཡོད་པ་དེ་ཆགས་ཀྱི་ཡོད་རེད་པ། བྱས་ཙང་ད་སྡིག་པ་དག་རྒྱུ་ཡོད་རེད་ཅེས་གསུང་གི་ཡོད་རེད། འོ་ན་སྡིག་པ་དག་ཐབས་ག་འདྲ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་དག་ཐབས་བྱེད་དགོས་རེད་ཅེས་གསུངས་ཡོད་རེད། ད་གཉེན་པོ་སྟོབས་བཞི་དེ་ག་རེ་ཞུ་བ་ཡིན་ན། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ཟེར་དང་པོ་དེ་རེད་ད། དེ་ནས་གཉིས་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་གཉིས་པ་དེ་རེད། གསུམ་པ་དེ་རྟེན་གྱི་སྟོབས་ཟེར་དེ་རེད། བཞི་པ་དེ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་འདུག་བྱས་ནས་ད་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན་ན་སྡིག་པ་ག་འདྲ་ཡིན་ན་ཡང་ད་དག་ཐུབ་ཀྱི་རེད་ཅེས་གསུངས་ཡོད། ད་སྡིག་པ་ཁ་ཤས་ད་གཉེན་པོ་སྟོབས་བཞི་ཚང་བའི་སྒང་ལ་ཡ་ཨ་ནི་ཕྱིར་བཅོས་བྱེད་དགོས་ཡ་དེ་འདྲ། དཔེར་ན་དགེ་ཚུལ་སློང་གི་ད་ཅིག་སྡོམ་པ་དང་འགལ་བའི་ཉེས་པ་དེ་འདྲ་ཡིན་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་དགོས་ཡ་ད་ཡིན་པ་རེད་དེ། དེའི་སྒང་ལ་ཡ་ཨ་ནི་ཅིག་དགེ་སློང་གིས་ཕྱིར་བཅོས་བྱེད་དགོས་ཡ་དང་། ཨ་ནི་དགེ་ཚུལ་གྱིས་ཡིན་ན་ཁོ་རང་ཕྱིར་བཅོས་བྱེད་དགོས་ཡ་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་ཅིག་གསང་སྔགས་ཀྱི་རྩ་ལྟུང་ལ་སོགས་པ་དེ་འདྲས་ཅིག་བྱུང་ཡོད་དེ་ན་ཡང་ཁོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་སྡོམ་བྱེད་དགོས་ཡ་ད་ཨ་ཅང་ཅང་དེ། དེའི་སྒང་ལ་ཡ་ཅིག་གསང་སྔགས་ཀྱི་སྡིག་པ་ད་ཅིག་ག་ལབ་དགོས་རེད། རྩ་ལྟུང་དང་འགལ་བ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་སྦོམ་པོ་དང་དེ་འདྲ་བྱུང་བསྡད་ཡོད་ན་ད་དེ་གའི་དེ་ཅིག་ཡང་མིན་ན་དབང་ཞུས་ནས་དག་དགོས་ཡ་དང་། དབང་དེ་ཡང་མིན་ན་བླ་མའི་མདུན་ནས་ཞུ་དགོས་ཡ་དང་། ཡང་མིན་ན་སོ་སོའི་ངོས་ནས་ལྡང་འཇུག་ལེན་དགོས་ཡ་འདྲ་བོ་དེ་འདྲ་དང་། ཡང་མིན་ན་ཡིག་བརྒྱ་བསགས་དགོས་ཡ་ལ་སོགས་པ། འོ་ད་དེ་འདྲ་གནང་བྱས་ད་སྡིག་པ་དག་ཐབས་བྱེད་དགོས་རེད་ཅེས་གསུངས་ཡོད་རེད་བ། ད་དེ་འདྲ་འདྲ་བོ་ཅིག་རེད། ད་དང་པོ་སྟོབས་བཞི་དེ་ངོ་སྤྲོད་འདྲ་ཞུ་བ་ཡིན་ན། སྟོབས་དང་པོ་དེ་ག་རེ་ཟེར་ན། ཨ་ནི་རྣམ་པ་སུན་འབྱིན་པའི་སྟོབས་ཟེར་བ་རེད། རྣམ་པ་སུན་འབྱིན་པའི་སྟོབས་དེ་དོན་དག་རྡོག་རྡོག་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། རྣམ་པ་སུན་འབྱིན་པའི་སྟོབས་ཟེར་ན་འགྱོད་པ་དང་། འགྱོད་པ། འགྱོད་བཤགས། འགྱོད་པ་ཤུགས་ཆེན་པོ་བྱེད་དགོས་རེད་ཅེས་གསུངས་པ་དང་། སྡིག་པ་ག་འདྲས་ཅིག་བསགས་པ་ཡིན་ན་ཡང་དེ་ལ་ཡ་ད་འགྱོད་པ་ཤུགས་ཆེན་པོ་ཅིག་དགོས་རེད། ད་འགྱོད་པ་དེ་ག་ཚོད་ཀྱི་ཤུགས་ཆེན་པོ་ཡོད་ན་དེ་ཚོད་ཀྱིས་ད་སྡིག་པ་དེ་དག་ཡ་ལ་ཕན་ཐོགས་ཆེ་ཡ་ཡོད་པ་དང་ཤུགས་ཆེ་ཡ་ཡོད་པ་དང་ནུས་པ་ཆེ་ཡ་ཡོད་འདུག་པ། འོ་འདི་འདྲས་ཆགས་ཀྱི་ཡོད་རེད། ད་འོ་འདི་རེད། ད་གལ་སྲིད་རྣམ་པ་སུན་འབྱིན་པའི་སྟོབས། འགྱོད་པ་དེ་ཧ་ཅང་གི་ཡག་པོ་ཡོད་ན། ཨ་ནི་སྟོབས་གཉིས་པ། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཡང་ཡག་པོ་བྱས་ནས་ཡོང་ཐུབ་ཡ་དང་ལས་སླ་པོ་བྱས་ནས་ཡོང་བསྡད་ཡ་དེ་ཆགས་ཀྱི་ཡོད་རེད་ད། ད་བྱས་ཙང་རྣམ་པ་སུན་འབྱིན་པའི་སྟོབས་ལབ་ཡ་དེ་འགྱོད་པ་དགོས་རེད། ད་འགྱོད་པ་དེ་ག་འདྲ་ཅིག་དགོས་རེད་ཟེར་དུས་ཙམ་པ་ལ་ནམ་རྒྱུན་ལམ་རིམ་གྱི་ཕྱག་དཔེ་དེ་ཚོ་ནང་ལ་གསུང་གི་ཡོད་པ་ནང་བཞིན། ཨ་ནི་མི་གཅིག་གིས་རང་གི་དུག་བཏུང་བ་ནང་བཞིན། དུག་བཏུང་ན་ག་རེ་ཟེར། ད་དུག་དེ་བཏུང་ཡས་བྱས་ད་སོ་སོ་སྲོག་ལ་ཡ་ཉེན་ཁ་ཡོད་བསྡད་པ་ཆགས་ཀྱི་ཡོད་རེད་བ། ད་སྲོག་གཅིག་མ་གཏོགས་མེད་པ་དེའི་ཕར་སྐྱེལ་ཡས་བཟོ་འདྲ་ཆགས་བསྡད་ཀྱི་ཡོད་ཙང་ད་དུག་དེ་བཏུང་ཡས་བྱས་བསམ་ནས་འགྱོད་པ་སྐྱེ་གི་རེད་བ། འོ་དེ་ནང་བཞིན་གྱི་ང་རང་ཚོ་གི་སྡིག་པའི་ལས་ག་འདྲ་བྱེད་ཀྱི་ཡོད་ན་ད་དེ་འགྲིག་མ་སོང་བསམ་ནས་སེམས་གཏིང་ནས་འགྱོད་པ་ཤུགས་ཆེན་པོ་ཅིག་དགོས་རེད་ཅེས་གསུངས་ཡོད་རེད་ད། ད་འགྱོད་པ་དེ་ག་ཚོད་ཤུགས་ཆེན་པོ་ཡོད་ན་སྡིག་པ་དེ་དག་ལས་སླ་ད། ཨ་ནི་ད་ག་ནང་བཞིན་སྟོབས་གཉིས་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཁ་སར། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཏེ། ཨ་ནི་ཡོང་ཡ་དེ་ལས་སླ་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་ག་རེ་ཟེར་བ་ཟེར་ན། ཕྱིན་ཆད་བྱེད་ཀྱི་མེད་ཟེར་ཡ་གི་དམ་བཅའ་བརྟན་པོ་ཆགས་ཡ་དེ་རེད་ད། ད་ང་རང་ཚོ་ཡང་མི་ཁ་ཤས་ད་ཆང་རག་བཏུང་གི་མེད་ཟེར་ནས་ཁས་ལེན་ཞེ་པོ་ཅིག་བྱས། ཨ་ནི་ཡང་ཟླ་བ་གཅིག་གཉིས་རྗེས་ལ་ཡང་བསྐྱར་བཏུང་བསྡད་ཡ་ཅིག་ཡོང་གི་འདུག་ད་འདི་གཉེན་པོ་ག་རེ་ཟེར། ཉེས་པ་ལས་སླར་ལྡོག་པའི་སྟོབས་འདི་ཡག་པོ་མེད་པའི་ད་རྟགས་མཚན་འདྲ་བོ་ཅིག་རེད་བ། དཔེར་ན་ཆ་བཞག་གི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་ཡ། ད་ལྟ་འདི་ག་རེ་ཟེར། སེན་མོ་ཕྲེང་བ། སེན་མོ་ཕྲེང་བ་གིས་ད་དཔེ་ཁོ་རང་གིས་མི་མང་པོ་བསད། ཨ་ནི་འགྱོད་པ་ཞེ་པོ་ཅིག་སྐྱེས། ཨ་ནི་ཞེ་པོ་ཅིག་ད་ཕྱིན་ཆད་ང་ཁོང་ཁྲོ་ཟ་གི་མེད། མི་ལ་ཉེས་རྡུང་བཏང་གི་མེད་ཟེར་ནས་ཁོ་རང་གིས་དམ་བཅའ་བརྟན་པོ་ཞེ་པོ་ཅིག་ཕུལ་རོ། བྱས་ཙང་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ནས་དམ་བཅའ་བརྟན་པོ་དེ་ཕུལ་ཡོང་དུས་ཙམ་པ་ལ་ཕྱིན་ཆད་ཁོ་རང་ཡ་ཨ་ནི་མི་ཡིས་ཁོ་རང་ལ་ཡ་རྡུང་། ཁོ་རང་སྲོག་ལ་ཡ་ད་ཐུག་བྱས་འདུག་མཐའ་མ་དེ་ལ་མིས་བརྡུངས་ནས་ཁོ་རང་གྲོངས་པ་རེད་བ། ག་རེ་ཟེར། སེན་མོ་ཕྲེང་བ་གྲོངས་སྟངས་འདྲ་བོ་དེ་དེ་འདྲ་བྱས་ནས་གྲོངས་པ་རེད་བ། བྱས་ཙང་སེན་མོ་ཕྲེང་བ་ལ་ཡ་མིས་བརྡུངས་ཡོང་དུས་ཙམ་པ་ལ་ཨ་ནི་ཕ་རོལ་པོ་སྡུག་བསྔལ་དེ་ལ་ཁོང་ཁྲོ་ཟ་ཡ་ཅིག་ད་ཕར་བཞག་ད་དུང་སྙིང་རྗེ་སྐྱེས་བྱས་ད་དེ་འདྲ་ཅིག་བྱུང་རེད་བ། བྱས་ཙང་སེན་མོ་ཕྲེང་བ་འདི་ག་ད་སྔས་མ་ད་སོ་སོས་བྱས་བཞག་པ་དེ་ནོར་འཁྲུལ་ཡིན་པ་ཤེས་ནས་ཕྱིན་ཆད་ད་བྱེད་ཀྱི་མེད་ཟེར་ཡ་གི་དམ་བཅའ་བརྟན་པོ་ཞེ་པོ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་མི་ཁ་ཤས་ཆང་རག་བཏུང་གི་མེད་ཟེར་ཡ་བྱས། ཨ་ནི་ཟླ་བ་གཅིག་གཉིས་རྗེས་ལ་ཡང་རང་འཇགས་བཏུང་བསྡད་པའི་བཟོ་འདྲ་བོ་དེ་འདྲ་དང་། ཡང་སོ་སོའི་གི་ཆུང་མ་ཟེར་བ་རེད། ད་སོ་སོའི་གི་བཟའ་ཚང་དེ་ཚོ་ལ་ཉེས་རྡུང་བཏང་གི་མེད་ཟེར་ཡ་བྱས། ཟླ་བ་གཅིག་གཉིས་རྗེས་ལ་ཆང་རག་བཏུང་སླེབས། ཨ་ནི་སོ་སོའི་གི་བཟའ་ཚང་ལ་ཉེས་རྡུང་བཏང་དེ་འདྲ་འདྲ་མི་འདྲ་བྱེད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་བརྟན་པོ་མེད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ག་ཕྱིན་ཆད་སྲོག་ཐུག་པ་ཡིན་ན་བྱེད་ཀྱི་མེད་ཟེར་ཡ་གི་བརྟན་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་གཉིས་ཡག་པོ་ཡོད་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་ཉེས་པ་ཕལ་ཆེར་དེ་དག་འགྲོ་གི་ཡོད་རེད་ད། ད་འདིའི་སྒང་ལ་ག་རེ་དགོས་རེད་ཟེར་ན་རྟེན་གྱི་སྟོབས་ཟེར་ཡ་དེ་དགོས་རེད་ད། རྟེན་གྱི་སྟོབས། ད་ང་ཚོ་ཨ་ནི་འགྱོད་པ་དང་ཕྱིན་ཆད་བྱེད་ཀྱི་མེད་ཟེར་ཡ་གི་དམ་བཅའ་བརྟན་པོ་ཡོད་པ་འདི་ཨ་ནི་རྟེན་གཅིག་གི་མདུན་ལ་ཡ་བཤགས་སྡོམ་བྱེད་དགོས་རེད་ད། རྟེན། ད་རྟེན་འདི་ལ་ཡང་ང་ཚོ་དཔེ་ཆ་ནང་ལོགས་ལ་སྐྱབས་འགྲོ་དེ་གསུངས། སྐྱབས་སུ་འགྲོ་ས་གི་སྐྱབས་འགྲོ། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུང་གི་ཡོད་རེད་བ། ད་ང་རང་ཚོ་བྱུང་ན་ནི་དཔེ་ཆ་འདི་ཚོ་མང་པོ་ཅིག་ནང་ལ་རྟེན་འདི་ངེས་པར་དུ་བྱུང་ན་ནི་རྟེན་འདི་མི་གསོན་པོ་སངས་རྒྱས་དཀོན་མཆོག་ཡིན་ན་ད་བྱང་ཆུབ་སེམས་དཔའ་གསོན་པོ་འདི་འདྲ་བྱུང་ན། ད་དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ཡིན་ན་ང་རང་ཚོ་མི་ཚོ་ཆེད་དུ་མངགས་ནས་དུས་འཁོར་དབང་ཆེན་དེ་འདྲ་ལ་ཡང་ནི་རྒྱལ་བ་རིན་པོ་ཆེའི་མདུན་ལ་ཡང་ཨ་ནི་ཆང་བཏུང་གི་མེད། ཐ་མག་འཐེན་གྱི་མེད་ཟེར་དེ་འདྲའི་གི་ད་དམ་བཅའ་བཞག་གི་འདུག་བ། བྱས་ཙང་ད་དུས་འཁོར་དབང་ཆེན་དེ་འདྲའི་སྒང་ལ་དེ་འདྲའི་བཞག་འོང་དུས་ཙམ་པ་ལ་རྟེན་འདི་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། སྐུ་མདུན་ཡིད་བཞིན་ནོར་བུ་ཆགས་བསྡད་ཡོད་ར། ད་འདི་ཡིན་དུས་ཙམ་པ་ལ་མ་འོངས་པ་ལ་ཡང་ད་འདི་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་ལབ་ན། མ་འོངས་པ་ལ་ཡང་ཨ་ནི་གལ་ཏེ་ད་ཅིག་སོ་སོ་ཆང་བཏུང་ས་དེ་འདྲའི་མི་ཚོགས་མང་པོ་ཆང་བཏུང་ས་དེ་འདྲ་ལ་འཛོམས་པ་ཡིན་ན་ཨ་ནི་ཨོ་སོ་སོའི་ངོས་ནས་ད་འདི་ནས་ལྡོག་ཡ་ལ་ཡང་ཞེ་པོ་ཅིག་ཁྱད་པར་ཡོད་ར། ཨོ་ཟེར་ད་ངས་འདི་འདྲ་བྱེད་རྒྱུ་མེད། ད་ངས་ཆང་རག་བཏུང་རྒྱུ་མེད་མ་གཏོགས་ངས་དུས་འཁོར་དབང་ཆེན་ལ་ཡང་རྒྱལ་བ་རིན་པོ་ཆེའི་མདུན་ལ་ཡང་མནའ་བཞག་ཡིན་ད་ཟེར་ནས་ཨ་ནི་སོ་སོའི་ངོས་ནས་གཟབ་གཟབ་བྱེད་ཡ་ད་ཕྱིན་ཆད་མ་བཏུང་ཡ་ད་དེ་འདྲ་ལ་ཡ་ད་འགོག་རྐྱེན་བྱེད་ཡ་ཟེར་བ་ར་གང་ལྟར་ཕྱིན་ཆད་མ་བཏུང་ཡ་ལ་ཡ་ཨ་ནི་ཁ་ལོ་བ་རེད་ད་ཅིག་ཁ་ལོ་བ་རེད་བཀག་སྡོམ་བྱེད་ཡ་ལ་ཕན་ཐོགས་ཡོད་བསྡད་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད། བྱུང་ན་ནི་རྟེན་གྱི་སྟོབས་དེ་ད་ཅིག་སོ་སོའི་གི་དགེ་བའི་བཤེས་གཉེན་ལ་སོགས་པ་ད་དེ་འདྲའི་ནམ་རྒྱུན་སྐྱབས་འགྲོའི་གི་ཡུལ་ལ་བརྩི་བསྡད་ས་གང་ག་དེ་འདྲའི་ད་ཡོད་བསྡད་པ་དེ་ཚོ་ད་ཡོད་ན་ཡག་ཤོས་འདྲ་བོ་ཞིག་རེད། ད་དེ་འདྲའི་མེད་པ་ཡིན་ན་ད་སངས་རྒྱས་ཀྱི་སྐུ་དེ་འདྲའི་གི་མདུན་ལ་ཡ་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ད་བཤགས་སྡོམ་བྱེད་པ་ཡིན་ན་འགྲིག་གོ། ད་དེ་འདྲའི་སངས་རྒྱས་ཀྱི་སྐུ་དེ་འདྲའི་གང་ཡང་མེད་ས་གི་ས་ཆ་དེ་འདྲའི་སླེབས་པ་ཡིན་ན་ཨ་ནི་མདུན་གྱི་ནམ་མཁའ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གི་བཞུགས་ཡོད་བསམ་པའི་མོས་པ་བྱས་ནས་ཨ་ནི་བཤགས་སྡོམ་བྱེད་པ་ཡིན་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་རྟེན་གྱི་སྟོབས་དེ་མདུན་ལ་ཡ་གཅིག་སངས་རྒྱས་ཀྱི་སྐུ་ལྟ་བུ་དེ་འདྲ་དང་དེ་འདྲ་ངེས་པར་དུ་དགོས་ཡ་དེ་འདྲ་གལ་ཡོད་མ་རེད། སོ་སོའི་གི་མོས་པ་བྱས་ནས་ཨ་ནི་བྱས་པ་ཡིན་ན་རྟེན་གྱི་སྟོབས་དེ་ཚང་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། འོ་འདི་འདྲ་རེད། ཙང་ང་རང་ཚོ་ནམ་རྒྱུན་བོད་ལ་ཡ་ཨ་ནི་གའུ་ཟེར་ཞིག་འདུག་ད་ལྟ་དེ་ངས་དེ་གའུ་དེ་འདུག་གའུ། གའུ་དེ་བྱས་ཙང་ཨ་ནི་བོད་ལ་ཡ་ཨ་ནི་ཅིག་ཡར་མར་འཁྱེར་འགྲོ་ཡ་གི་དར་སྲོལ་དེ་ནམ་རྒྱུན་ག་ཚོད་བ་རེད། བླ་མ་ཚོ་གསུང་སྟངས་འདྲ་བོ་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་བྱུང་བ་རེད་ཅེས་གསུང་གི་འདུག་གང་ཡིན་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐུ་ཐང་དེ་ཚོ་ལ་གཟིགས་དང་རེད་བ། གཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་སྐུ་བྱས། ཨ་ནི་གླེགས་བམ་བྱས། ཨ་ནི་མཆོད་རྟེན་ཅིག་བསྣམས། བཀའ་གདམས་མཆོད་རྟེན་ཟེར་ཅིག་བསྣམས་བཞུགས་བསྡད་ཡོད་རེད་བ། ཇོ་བོ་རྗེ་ག་པར་ཕེབས་པ་ཡིན་ན་འདི་བསྣམས་བསྣམས་པ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་ཇོ་བོ་རྗེ་ཨ་ནི་ སྡིག་པ་བཤགས་སྡོམ་འདི་འདྲས་གནང་དུས་ཙམ་པ་ལ་ད་སངས་རྒྱས་ཀྱི་སྐུའི་སྐུ་རྟེན་དེ་ལ་སྐུ་བྱས། ཨ་ནི་གསུང་གི་གསུང་རྟེན་དེ་ལ་ཕྱག་དཔེ་དེ་བྱས། ཐུགས་ཀྱི་ཐུགས་རྟེན་དེ་ལ་ཡང་ཨ་ནི་མཆོད་རྟེན་དུ་བཞག་བྱས་ཨ་ནི་བཤགས་སྡོམ་གནང་གི་ཡོད་ས་རེད། བྱས་ཙང་བོད་པ་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡ་གདན་འདྲེན་ཞུ་བའི་སྒང་ལ་ཡ། ཨ་ནི་གདན་འདྲེན་ཞུ་བའི་སྒང་ལ་ཡ། ཨ་ནི་ད་ད་རང་ཞོགས་ཀས་ས་ཆ་འདི་འདྲས་ཅིག་ནས་ཐོན་བྱས་ད་དོ་དགོང་དགོང་དག་ས་ཆ་འདི་འདྲས་ཅིག་སླེབས་པ་བྱེད་དགོས་འདུག་བསམ་པའི་བསམ་བློ་འདི་འདྲས་བཏང་བྱས་འདུག་སེ་བྱས་ནས་འགྲུལ་བཞུད་གནང་ཡོང་དུས་ཙམ་པ་ལ་དགོང་དག་དེ་ལ་ཡ་ས་ཆ་དེ་ལ་སླེབས་ཐུབ་ཀྱི་མ་རེད་གསུངས་འདུག་གང་ཡིན་ཟེར་ན་ཇོ་བོ་རྗེ་འདི་བར་དུ་དེ་ལ་ཡ་ཉེས་པ་དེ་འདྲ་བྱུང་ན་སྡིག་པ་དེ་འདྲ་བསགས་པ་ཡིན་ན་བཤགས་སྡོམ་བྱས་ནས་བཞུགས་བསྡད་ཀྱི་ཡོད་ས་རེད། རྒྱུན་རིང་པོ་བཞུགས་བསྡད་ཀྱི་ཡོད་ས་རེད་པ། བྱས་ཙང་ཨ་ནི་དེ་འདྲ་བྱས་ནས་བོད་པ་ཚོ་ཕ་གིར་ཅིག་སླེབས་དགོས་ས་གི་ས་ཆ་དེ་དུས་ཐོག་ལ་ཡ་སླེབས་མ་ཐུབ་ཡ། འོ་དེ་འདྲ་ཡོང་གི་ཡོད་རེད་ཅེས་གསུང་གི་འདུག་བྱས་ཙང་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ཨ་ནི་ད་ཇོ་བོ་རྗེ་ད་བོད་པ་ཚང་མ་ཇོ་བོ་རྗེ་གི་ད་སློབ་མ་ཡིན་ཟེར་ནས་གསུང་གི་ཡོད་པ་ཡིན་ཙང་ད་ཇོ་བོ་རྗེ་གིས་ག་རེ་གནང་གི་ཡོད་ན་དེ་འདྲ་ནང་བཞིན་བོད་པ་ཚོ་བྱེད་ཀྱི་ཡོད་ཡིན་ཟེར་བ། གོ་ཐོས་འདུས་པ་ལ་ད་ཅིག་སངས་རྒྱས་ཀྱི་སྐུ་བྱས་གླེགས་བམ་བྱས་མཆོད་རྟེན་ཅིག་འཁྱེར་འགྲོ་བའི་ལུགས་སྲོལ་ཅིག་ཡོད་ས་རེད། ད་འདི་ག་ལེ་ག་ལེ་ཅ་ཟིང་པོ་ཡོད་ཙང་ད་དེ་འདྲའི་མ་དགོས་བྱས་སྐུ་རང་འཁྱེར་འགྲོ་བའི། ཨ་ནི་སྐུ་དེ་གའུ་ནང་བླུགས་བྱས། ཨ་ནི་བོད་པ་ཚོ་ཡར་མར་འགྲོ་དུས་ད་ཅིག་སེམས་ཅན་བསད་པ་ལ་སོགས་པ་དེ་འདྲ་ཉེས་པ་བྱེད་དུས་ལམ་སང་ཁོ་རང་སྐུ་དེ་ཡི་གེ་བཞག་བྱས་ཨ་ནི་བཤགས་སྡོམ་བྱས། བྱས་ཙང་གའུ་ཟེར་ཡ་ནང་སྐུ་འཁྱེར་འགྲོ་ཡ་གི་རྒྱུ་མཚན་དེ་རེད། ད་སྡིག་པ་བཤགས་སྡོམ་བྱས་ཉེས་པ་བྱས། ཉེས་པ་བྱུང་ན་ལམ་སང་ཡི་གེ་སྐུ་བཞག་བྱས་ཨ་ནི་དེ་ལ་ཡ་སྐུ་དེ་ས་མཐོ་ས་ཅིག་ལ་བཞག་ཨ་ནི་ལམ་སང་བཤགས་སྡོམ་བྱས། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བ། ད་འདི་ཕྱིས་སུ་ག་ལེ་ག་ལེ་ག་ལེ་བྱས་ནས་ད་གའུ་འདི་ཨ་ནི་ང་རང་ཚོའི་གི་རྒྱན་ཆ་བཟོ་འདྲ་བོ་དེ་འདྲ་དང་ཨ་ནི་ཆས་གོས་ཀྱི་ད་ཆ་ཤས་འདྲ་བོ་ཅིག་ནང་ལ་བརྩིས་བྱས་ཏོག་ཙམ་བསྡད་བསྡད་ཀྱི་འདུག་ད་དོན་དག་དངོས་གནས་བྱུང་སྟངས་འདྲ་བོ་དེ་དེ་འདྲ་ཡིན་ས་མ་རེད། ད་གའུ་བྱུང་སྟངས་དེ་ཡར་ཡར་གཏུགས་དུས་དེ་འདྲ་འདྲ་བོ་ཅིག་རེད་གསུང་གི་འདུག་འོ་ད་དེ་འདྲ་ཅིག་ཡིན་ས་རེད། བྱས་ཙང་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་བྱུང་ན་ནི་ད་སངས་རྒྱས་ཀྱི་སྐུ་སྐུ་ཤ་རློན་པ་དེ་འདྲ་བྱུང་ན་ནི་ཡག་པོ་ཞེ་དྲག་རེད། དེ་འདྲ་མ་བྱུང་ན་ཡང་ད་སངས་རྒྱས་ཀྱི་སྐུ་འདྲ། ད་དེ་མ་བྱུང་ན་སོ་སོའི་མོས་པ་ཡིད་ཆེས་ཚུལ་བྱས་ནས་ཨ་ནི་བྱས་ན་འགྲིག་འདུག་འོ་ད་དེ་འདྲ་རེད། ད་ང་རང་ཚོ་བོད་པ་དེ་འདྲ་ཆ་བཞག་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་ཅིག་སྐུ་མདུན་ཡིད་བཞིན་ནོར་བུ་མདུན་ལ་ཡ་ཨ་ནི་ཅིག་བཤགས་སྡོམ་བྱེད་ཡ་དང་དམིགས་བསལ་གྱི་རྡོ་རྗེ་གདན་གྱི་མཆོད་རྟེན་དེ་ཨ་ནི་རྟེན་ལ་ཡ་བརྩིས་བྱས། མཆོད་རྟེན་གྱི་ནང་ལ་ད་སངས་རྒྱས་ཀྱི་སྐུ་ཅིག་ཡོད་རེད་བ། དེ་རྟེན་ལ་བརྩིས་ནས་ཨ་ནི་རྡོ་རྗེ་གདན་མཆོད་རྟེན་ལ་ཡ་ཨ་ནི་ཕྱག་འཚལ་ག་འགྲོ་ནས་ཨ་ནི་མཆོད་རྟེན་གྱི་སྐུ་མདུན་ལ་ཡ་ཨ་ནི་དམ་བཅའ་བཞག་བྱས་འདུག་བྱས་ནས་གནང་མཁན་དེ་འདྲའི་མང་པོ་ཞེ་དྲག་ཡོད་རེད། ད་ཆང་རག་སྤང་མཁན་ལ་སོགས་པ་འདྲ་བོ་དེ་འདྲ་ག་རེ་ཡིན་ན་མང་པོ་ཡོང་གི་འདུག་དེ་ཚོ་རྟེན་གྱི་སྟོབས་རྩ་ཆེན་པོ་ཡིན་ཙང་དེ་འདྲའི་གི་ཆ་ནས་བྱེད་ཀྱི་ཡོད་རེད་བ། འོ་འདིར་ད་རྟེན་གྱི་སྟོབས་ཀྱི་རྗེས་ལ་ཡ་ཨ་ནི་སྟོབས་ད་ཐ་མ་དེ་ག་རེ་ལབ་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་རེད། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལབ་ཡ་དེ་ཨ་ནི་ང་རང་ཚོ་ད་དཔེ་ཆ་ནང་ལ་གསུང་སྟངས་བྱས་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་དང་སྟོང་པ་ཉིད་སྟོབས་སྟོང་པ་ཉིད་ཉམས་ལེན་བྱེད་པ་སྟོང་པ་ཉིད་སྒོམ་པ། འོ་ད་དེ་ཚོ་སྒོམ་གྱི་ཡིན་ན་ཨ་ནི་ག་ཟེར་བ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་སྟོབས་ཡག་ཤོས་དེ་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ནས་ཨ་ནི་སྡིག་པ་དག་ཐབས་བྱེད་ཡ་ལ་ཕྱག་འཚལ་ཡ་དང་སྐོར་ར་ཟ་ཡ་དང་མཎྜལ་ཕུལ་ཡ་དང་འོ་ད་དེ་འདྲས་ཀྱི་ད་མཆོད་པ་ཕུལ་ཡ་ལ་སོགས་པ་འདི་གའི་འདི་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱི་ནང་གི་ཉམས་ལེན་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དཔེར་ན་རྡོ་རྗེ་གདན་རྟེན་གྱི་སྟོབས། རྡོ་རྗེ་གདན་གྱི་མཆོད་རྟེན་དང་དེའི་ནང་གི་ད་སངས་རྒྱས་ཀྱི་སྐུ་རྟེན་གྱི་སྟོབས་ལ་བཞག་ནས་དེའི་མདུན་ལ་ཡ་ཕྱག་འཚལ། མཎྜལ་བསགས་མཁན། ཨ་ནི་ཕྱག་འབུམ་འཚལ་མཁན་དང་མཎྜལ་འབུམ་ཕུལ་མཁན་དང་། ཨ་ནི་སྐོར་ར་འབུམ་བསགས་མཁན་དང་། ད་དེ་འདྲའི་ཡོན་ཆབ་འབུམ་ཕུལ་མཁན་དང་དེ་འདྲ་མང་པོ་ཡོང་གི་འདུག་འོ་ད་འདི་ཚོ་ཚང་མ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཆགས། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ནས་ཡག་ཤོས་དེ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་གསུངས་ཡོད་རེད། བྱས་ཙང་ང་རང་ཚོ་སྡིག་པ་དག་ཐབས་ཡག་ཤོས་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཡིན་གསུང་གི་ཡོད་རེད་བ། ནམ་རྒྱུན་ནས་བླ་མ་ཚོས་གང་ཡིན་ཟེར་ན་ང་ཚོའི་ཉེས་པ་བསགས་ཡ་དེ། ཉེས་པ་བསགས་ས་གི་ཡུལ་ཟེར་བ་ར། ཉེས་པ་བསགས་ས་འདི་ལ་གཉིས་མ་གཏོགས་ཡོང་གི་ཡོད་མ་རེད། གཅིག་ཡར་དཀོན་མཆོག་གསུམ་ལ་ནི་དཀོན་མཆོག་གསུམ་གྱི་བསླབ་བྱ་དང་འགལ་ཡ་དང་། དཀོན་མཆོག་གསུམ་གྱི་ཐུགས་དཀྲུག་ཡ་དང་། འདི་འདྲའི་གི་ཆ་ནས་ང་ཚོ་ཉེས་པ་བསགས་བསྡད་ཡ་གཅིག་བྱས། གཅིག་དེ་ང་རང་ཚོ་སེམས་ཅན་ཡར་དཀོན་མཆོག་ལ་བརྟེན་ནས་ཉེས་པ་བསགས་ཡ་དང་མར་སེམས་ཅན་ལ་བརྟེན་ནས་ཉེས་པ་བསགས་ཡ་གཉིས་ཡོང་གི་ཡོད་རེད་བ། ད་མར་སེམས་ཅན་ལ་ཡང་ང་རང་ཚོ་སེམས་ཅན་ལ་ཡ་ད་མགོ་སྐོར་བཏང་ཡ་དང་སྐྱག་རྫུན་བཤད་ཡ་དང་ཐུབ་ཚོད་བཏང་ཡ་དང་མ་རབས་བཤད་ཡ་དང་ད་གང་ག་གང་ག་བྱས་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེའི་ཆ་ནས་ཡོང་གི་ཡོད། བྱས་ཙང་ཡར་དཀོན་མཆོག་ལ་བརྟེན་པའི་ཉེས་པ་དེ་ག་དེ་སྐྱབས་འགྲོའི་སྒོ་ནས་དག་འགྲོ་གི་རེད་ཅེས་གསུང་གི་ཡོད་ར། མར་སེམས་ཅན་ལ་བརྟེན་ནས་ཉེས་པ་དེ་ག་དེ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་པ་ཉིད་སྒོམ་ཡ་ལ་སོགས་པ་དེ་ཚོ་ལ་བརྟེན་ནས་དག་འགྲོ་གི་རེད། ད་ཡག་ཤོས་འདྲ་བོ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ནས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་དང་ སྟོང་པ་ཉིད་སྒོམ་པ་དེ་ཚོ་ད་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་འདི་བར་དུ་ལ་ཡ་དེ་རིང་ང་ཚོ་འདི་སྡིག་པ་བཤགས་པ་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡོད་མེད་སྐོར་ལ་ཡ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཁུལ་ཡིན། ཨ་ནི་འདི་རྗེས་མ་ནི་མ་ཨ་ནི་སྤྱོད་འཇུག་གི་ག་ལ་རེད། ཚིག་ཁོ་རང་གི་མ་འགྲེལ་བཤད་འདྲ་བོ་དེ་མ་ཞུས་བྱས་འདུག་སེ་བྱས་ནས་འགྲོ་ཡ་ཡིན་ཞུ་ཡ་ཡིན། ད་རིང་མཚམས་འདྲ་བོ་དེ་བཞག་མི་འགྲོ། ད་ཡིན། ཐུགས་རྗེ་གནང་།